ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངའི་ཚེ་རིང་ལགས་ནས་དྲི་བ་ཧང་སང་ཡ་དྲི་བ་ཅིག་བཀོད་ཡ་ར། དྲི་བ་དེ་ག་རེ་ལབ་ན། ང་ཚོ་རྟ་ནོར་ལུག་གསུམ་ལབ་ཡ་ང་ཚོ་ད་བོད་ཀྱི་འབྲོག་པ་གི་ཡོད་ན་མེད་ན་འཚོ་བ་བྱེད་ས་གི་ཅིག་ཡོད་ར། འོ་འདི་རེད་ར། འདི་ཁོ་རང་འགྲོ་ཡོད་ན་ཁོ་རང་ཆུང་ཆུང་སྒང་ལ་ནི་འབྲོག་པ་ལ་འཚར་ལོངས་བྱུང་བྱུང་སྤུ་གུ་ཅིག་ར། རེད་རེད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་འདི་སྐོར་ལ་ཡག་པོ་ཤེས་ཀྱི་ཡོད་ལབ་དེ་ར། ཨ་ནི་ངས་ལབ་ཡིན་པ། ཨ་ནི་འདི་སྐོར་ལ་ཡག་པོ་ཤེས་ན་ངས་ཉི་མ་གཅིག་ཁྱོད་ལ་དྲི་བ་བཀོད་ཡ་ཡིན་ལབ་ཡ་ར། ཨ་ནི་ཁོ་རང་གིས་འགྲིག་ལབ་ཟེར་ར། ཨ་ནི་ང་རང་འགྲོ་ན་འདི་སྐོར་ལ་དཔེ་ཤེས་ཚད་ཡོད་དཔེ་སྐྱོ་བོ་ཡོད་ར། འདི་འདྲ་སོང་ཙང་ང་རང་གི་པཱ་ལགས་ལ་སྐད་ཆ་དྲིས་ར། འདི་ཚོ་སྐོར་ལ་ཡ། ཨ་ནི་ང་རང་གིས་འདི་ལ་དེབ་ཁ་ལ་ནོར་ཕྱིན་ནས་ནི་དྲི་བ་ཁ་ཤས་ཤིག་བྲིས་ཡོད་ར། འདི་ཁོ་རང་ལ་བཀོད་ཡ་ར། ཨ་ནི་འདི་ང་ཚོ་གི་བོད་ཀྱི་སྲོལ་རྒྱུན་རུ་རེད་ར། ད་རེད་རེད། སྔོན་མ་བོད་པ་འབྲོག་པ་འདི་ཚོ་འཚོ་བ་ག་འདྲ་སྐྱེལ་ཡོད་མེད་འདི་ག་ལ་ནི་སེམས་ཅན་དང་ཅ་ལག་འདི་ཚོ་དང་འདི་ཚོ་ལ་མིང་ག་རེ་ལབ་ཡོད་མེད་ཡ། འོ་འདི་འདྲའི་སྐོར་ལ་རེད་ར། ཨ་ནི་ཚང་མ་བརྙན་ཐུང་འདི་སྤྲོ་ཡོད་རེ་བ་ཡོད་ར། རེད་རེད་རེད། ཨ་ནི་དྲི་བ་འགོ་བཙུགས་ཆོག་བྱས་པ་ར། ཨ་ནི་ག་རེ་ལབ་དགོས། ང་གི་ད་དེ་ཆུང་ཆུང་གི་དེ་ད་དེ་བསྡད་ཡོད་ར་འབྲོག་པ་ར། རེད་རེད་རེད། དེ་ཡིན་དུས་ད་དེ་གི་ཨ་ཕ་གི་པཱ་ལགས་ཀྱིས་ནི་དེ་འདྲའི་དེ་འདྲའི་གཅིག་གཅིག་ལབ་བསྡད་དུས་ང་བློ་ལ་ཏོག་ཙམ་འཇགས་འདུག་ར། རེད་རེད། ང་གི་ལན་རྒྱབ་གང་ཐུབ་རྒྱབ་དགོས་ར། ནི་ཡང་རྒྱབ་མ་ཐུབ་ན་གལ་ཡོད་མ་ར། ད་ང་རང་ཡང་སློབ་སྦྱོང་ཐེབས་འདུག་ར། རེད་རེད་རེད་རེད། ཨ་ནི་པཱ་ལགས་རྩ་ནས། ཨ་ནི་འདི་སྒང་ལ་ད་དུང་འདི་སྒང་ལ་ནི་ད་ལྟ་ལྟད་མོ་ལྟ་མཁན་ད་གཞོན་སྐྱེས་དེ་འདྲ་ཡོད་ར། དེ་འདྲའི་སྐོར་ལ་མ་ཤེས་དེ་འདྲའི་སྒང་ལ་ནི་ང་ཚོ་ཏིས་ཁོང་ཚོ་གི་ཤེས་ན་ཡག་པོ་ཡོད་ར་ར། རེད་རེད་རེད། སོང་ཙང་ནི་མི་ལ་ཕན་ཐོགས་རུ་ད་དེ་བི་ཌིའོ་དེ་བརྒྱུད་ནས་ཡ། ཁ་ཤས་འབྲོག་པ་སྐོར་ལ་གོ་མྱོང་ཡོད། ཨ་ནི་འབྲོག་པ་གི་ཁ་ལོ་ཅ་ལག་དང་དེ་ཚོ་ཨ་ནི་འཚོ་བ་ཡོད་ར། ད་སེམས་ཅན་དེ་ཚོ་གི་མིང་མ་ཤེས་མཁན་དེ་ཡོད་ར། ད་མང་པོ་ཡོད་ར། དེ་ཚོ་ལ་ཕན་ཐོགས་རུ་ར། དེ་འདྲ་སོང་ཙང་ང་ཚོ་གཉིས་དམིགས་ཡུལ་གཙོ་བོ་དེ་འོ་འདིའི་ཆེད་དུ་ཡིན་ར། ཨ་ནི་ཁོ་རང་ལ་ནི་དྲི་བ་བཀོད་ཡ་ར། འབྲོག་པ་སྤུ་གུ་རེད། ཁོ་རང་འབྲོག་ཕྲུག་རེད་ར། འབྲོག་ཕྲུག་རེད། ད་ལན་ག་ཚོད་རྒྱབ་ཐུབ་ཐུབ་ངས་རྒྱབ་དགོས་ར། རེད་རེད། ད་དེ་རིང་འབྲོག་ཕྲུག་རེད་དེ་ག་རེ་ལྟ་དགོས་ར། རེད། ཨ་ནི་ཕྱི་རྒྱལ་ལ་བཞུགས་པའི་མི་ཡོད་དེ་ཚོ་ག་ར་འབྲོག་པ་སྤུ་གུ་འབྲོག་ཕྲུག་ཡོད་སྲིད་ར། རེད་རེད། ཨ་ནི་ཁོང་ཚོ་གི་དེ་སྐད་ཆ་དེ་གོ་འགྲོ་དུས་ག་ཟེར་ནས་ཨོ་ང་ཚོ་འབྲོག་པ་ལ་ཆེ་ཆུང་འདུག་ཨ་བསམ་གི་ར་ར། རེད་རེད་རེད། ཨོ་ཡ་ཨ་ནི། ཡ་ཡ་ཨ་ནི་དྲི་བ་འགོ་བཙུགས་ཡ་ར། ཨ་ནི་དྲི་བ་དེ་ག་རེ་སྐོར་ལ་ཡོད་ལབ་ན། ང་ཚོ་འབྲོག་པ་སྐོར་ལ་དྲི་བ་ཡོད་ར། ཨ་ནི་རྟ་ནོར་ལུག་གསུམ་སྒང་ལ་ནི་དྲི་བ་བཀོད་ཡ་ར། ཨ་ནི་འབྲོག་པ་གི་འཚོ་བ་དེ་ཚོ་སྒང་ལ་ནི་ཟ་ཡ་འཐུང་ཡ་གི་སྐོར་ཡོད་ར། དེ་ཚོ་སྒང་ལ་སྐད་ཆ་དྲི་བ་བཀོད་ཡ་ར་ཁོ་རང་ལ་ཡ། ཨ་ནི་དང་པོ་དེ་ང་ཚོ་འབྲོག་པ་གི་ཡོད་ན་མེད་ན་རྟ་ཡོད་ར། རྟ། རྟ་རེད། རྟ་སྐོར་ལ་དྲིས་ཡ་ར། ཨ་ནི་རྟ་ཡི་སྤུ་གུ་ལ་ག་ལབ་ཀྱི་རེད། དྲི་བ་དང་པོ་དེ། རྟ་གི་སྤུ་གུ་ལ་ཏེལ་ལབ་ཀྱི་རེད། ད་དབུས་གཙང་འགྲོ་ཡིན་ན་ཏེའུ་ལབ་ཀྱི་འདུག་ར། ཏེའུ་ལབ་ཀྱི་འདུག་ང་ཚོ་ཁམས་པ་ཕྱོགས་ལ་ནི་ཁམས་ཕྱོགས་ལ་ཏེལ་ལབ་ཀྱི་ར། རེད། ཏེལ་ལབ་ཀྱི་རེད། ཨ་མདོ་ཕྱོགས་ལ་ཧ་གོ་མ་སོང་ར་ངས། ད་ངས་ཀྱི་མདོ་དབུས་ཁམས་གསུམ་ད་སྐད་གཅིག་པ་ར། ཚང་མ་བོད་སྐད་ར། ར། ཡ་ཡ་ཡ། ནི་རྟ་གི་སྤུ་གུ་ལ་ཏེའུ་རེད་ལབ་ཟེར་ར། ཏེལ་རེད་ལབ་ཟེར་ར། འདི་འོ་རེད། ནི་ཁོ་རང་ལན་འཕྲོད་ཟེར་ར། ཨ་ནི་རྟ་ལོ་གཅིག་ཆགས་ན་ག་རེ་ལབ་ཀྱི་རེད། རྟ་ལོ་གཅིག་ཆགས་ན་བལ་ཡིན་གྱི་ར། ཨོ་རེད། བལ་རེད། བལ་བ་ལ་དེ་འདྲ་ལབ་ཀྱི་འདུག་ར། ཡ་དྲི་བ་གཉིས་པ་དེ་འགྲིག་སོང་ཁོ་རང་ཡ། ཨ་ནི་རྟ་ལོ་གསུམ་ཆགས་ན་ག་ལབ་ཀྱི་རེད། ད་དེ་ངས་ཧ་གོ་མ་སོང་ནི། ཨོ་བསམ་བློ་ཡག་པོ་བཏང་། བསམ་བློ་ཡག་པོ། ཨ་ནི་རྟ། བ་ལ་ཡིན་གྱི་རེད། བ་ལ་མ་རེད། ནི་ཧ་གོ་མ་སོང་། བ་ལ་ལབ་ན་རྟ་ལོ་གཅིག་ལབ་རྒྱུ་དེ་འདུག་ལ། བི་བི་ད་བ་ལ་ལབ་ཀྱི་འདུག་ར། ཨ་ནི་དེ་ཨ་ནི་རྟ་ལོ་གསུམ་ཆགས་པ་དེ་ལ་བྱི་བ་བྱི་བ་བྱི་བ་ལབ་ཀྱི་འདུག་ར། ཨ་ལས་བྱི་བ། ཨ་ནི་ད་རྟ་ཡོད། ཨ་ནི་ལོ་བཞི་འཁོར་རྒྱུ་དེ་ལ་ག་ལབ་ཀྱི་རེད། ད་དེ་གཉིས་ཨ་ནི་སོ་ལ་བཏགས་འགྲོ་གི་རེད། འོ་དེ་མིང་ལ། ན་སོ། མིང་དེ་དང་མིང་ཅིག་འདུག་ན་སོ། ན་སོ་དང་པོ་གཉིས་པ་བཏགས་འགྲོ་གི་རེད། ན་སོ་དང་པོ་རེད། མ་རེད། ནོར་སོང་ཡོད་དྲི་བ་ཡ། ལན་ནོར་སོང་། རྟ་ལོ་བཞི་ཆགས་རྒྱུ་ལ་བཞི་བོ་ལབ་ཀྱི་འདུག་ར། བཞི་བོ་ཨ་ལས། ཁོ་རང་ནོར་སོང་ར་ལན་དེ་ཡ། ནི་རྟ་ལོ་བཞི་ཆགས་རྒྱུ་ལ་བཞི་བོ་ལབ་ཀྱི་འདུག་ར། ཡ་ཡ། ནི་རྟ་ལོ་ལྔ་པ་ཆགས་རྒྱུ་ལ་ག་ལབ་ཀྱི་རེད། ལྔ་བོ་ཡིན་གྱི་ར། མ་རེད་མ་རེད། ད་ཁོ་རང་འབྲུག་ཕྲུག་རེད་མི་འདུག་ད་ཁོ་རང་ནོར་འགྲོ་འདུག་ད། ཨ་ནི་རྟ་ལོ་ལྔ་པ་ཆགས་རྒྱུ་ལ་ན་སོ་དང་པོ་ནི་གཉིས་པ་གསུམ་པ་ལབ་ནས་འགྲོ་གི་རེད་ལབ་ཟེར་ར། རྟ་ལོ་ལྔ་ནས་རྗེས་ནས་ནི་ན་སོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ནས་ཡར་འགྲོ་གི་རེད་ལབ་ཟེར་ར། ཨ་ལས། ན་སོ་དེ་ད་ལོ་5་ནས་བརྩི་དགོས་དོ། དེ་ན་སོ་དང་པོ་གཉིས་པ་གསུམ་པ་དྲུག་ད། ཡ་ཡ་ཡ། འདི་རེད། དེ་ང་རང་ལ་སློབ་སྦྱོང་ཐེབས་རེད་ད། ཨ་ནི། སྟག་མོ་ལ་ག་ལབ་ཀྱི་རེད། སྟག་མོ་ལ། རྒོད་མ་ལབ་ཀྱི་རེད། ཨོ། རྒོད་མ་ལབ་ཀྱི་རེད་ར། རྒོད་མ་ལབ་ཀྱི་རེད། ཨ་ནི། ཐོག་མོ། ཐོག་མོ་ལབ་ད། ཐོག་མོ་འགྲོ་ལབ་ད་ར། སྟག་མོ་ལ་ཨོ། ཐོག་མོ། ད་སོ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 ་ཁ་སྐད་ཡིན་གྱི་ར། ནི་ང་གི་ཕ་ཡུལ་ནི་ལབ་དེ་དེ་གོ་ས་ནི་རྒོད་མ་རྐྱང་རྐྱང་ལབ་དེ་རེད། རྒོད་མ་ཡ་ཡ་ཡ། ཨ་ནི་སྟག་གི་དེ་རྒྱབ་ལོགས་ལ་དེ་ལ་སྤུ་རིང་པོ་ཅིག་ཡོད། འོ་འདི་ལ་ག་ལབ་ཡོད་རེད། གཟིག་ལྕོག་ལབ་ཡོད་རེད། གཟིག་ལྕོག་འོ་འདི་གི་དེ་རེད། ཨ་ནི་ད་ང་ཚོ་སྟག་ལ་ཡོད་ཨ་དེ། སྟག་གི་དེ་འོག་ལ་ནི་རྐང་པ་འོག་ལ་ནི་ལྷམ་གོག་གྱོན་གི་ད། ལྕགས་འདྲ་ཅིག་འདི་གྱོན་གི་ད། འོ་འདི་ལ་ག་ལབ་ཡོད་རེད། ཨ་ལས་སྟག་ར་ཡ་འོག་ལ་དེ་ཨ་ལས་དེ་ལ་དར་ཁ་ལབ་ཡོད་རེད། དར་ཁ་ཏག་ཏག་རེད་ཤག་ཁོ་རང་ལན་འཕྲོད་སོང་ར། དར་ཁ་ལབ་འདུག་སྨད་ལྕགས་ལབ་འདུག་ར། དར་ཁ་ལབ་ཡོད་རེད་ང་ཚོ་གི། ནི། ནི་སྟག་གང་ལ། སྟག་གང་ལ་ཅིག་བཞག་ཡོད་ད། སྟག་གང་ལ། སྟག་གང་ལ་དང་པོ་དང་པོ། དང་པོ་དང་པོ་དང་པོ་ཅིག་བཞག་ཡོད་ཨ་ནི། གདན་འདྲ་ཅིག་བཞག་ཡོད། འོ་འདི་ལ་ག་ལབ་ཡོད་རེད། གདན། ཁྱིམ་མ་ལབ་ཡོད་ད། སྟག་ཁྱིམ་མ། སྟག་ཁྱིམ་མ་དང་པོ་བཞག་ཡོད་ར། ཡ་ཡ་ཁྱིམ་མ། འདི་རྗེས་ལ་ནི་སྟག་གཟའ། ནི་སྟག་གཟའ་ལབ་ཡོད་ད། སྟག་གཟའ་རེད། སྟག་གཟའ་འདི་རྗེས་ལ་ནི་ཅིག་བཞག་ཡོད་དེ་ལ་ག་ལབ་ཡོད་རེད། ནི་གདན། མ་རེད། འདིའི་རྗེས་ལ་ཡང་ཅིག་བཞག་ཡོད་རེད་ལབ་ཟེར་ར། འདི་ལ་ནི་གཡང་འབུལ་ལབ་ཡོད་རེད་ལབ་ཟེར་ར། ཨ་ལས། གཡང་འབུལ་མོ་བྱས་ཡ་ཆེད་དུ་ཡང་ཅིག་བཞག་ཡོད་རེད་ལབ་ཟེར། གཡང་འབུལ་གཡང་འབུལ། གཡང་འབུལ་ལབ་ཟེར། འོ་འདི། ད་ང་ལས་ལས། ཨ་ནི་འདི་སྒང་ལ་ག་རེ་བཞག་ཡོད་རེད། ཨ་ནི་འདི་སྒང་ལ་དམག་སྤྲད་ཤོན་གྱི་ར། མ་རེད། འདི་སྒང་ལ་རྟ་ཁ་བཞག་ཡོད་ར། འདི་སྒང་ལ་གཅིག་སྤྲད་ཡོད་རེད། ཡོད་དྲིན་ཚད་ཟེར། འདི་ལ་ས་ནི། ཁྱིམ་མ་དང་མཛོ་ལ་དྲིན་ཚད་ལབ་འོ་ར། ཨ་ལས་ད་འདི་སྒང་རྟ་ཁ། འདི་སྒང་ལ་རྟ་ཁ་བཞག་ཡོད་ར། ཨོ་ཁེ། ཨ་ནི། ཨ་ནི། རྟ་ཁ། ཨ་ནི་སྟག་གི་འདི་ཡ་གང་ལ་ཟ་དུས་གོ་དུས་ལྕགས་ཅན་འདི་མ་ཡོད་ཨ། འོ་འདི་ལ་ག་ལབ་ཡོད་རེད། དེ་ལ། སྟག་གི་འདི་ག་ལ་ཡང་ཟེར་དུས་རྐང་པ་ཡར་བཞག་ནས་ཞོན་གྱི། སྟག་ཡོབ་རེད་ཡོབ། ཨོ་ཡོབ། ང་དེ་མང་ཆེ་ས་ག་རེ་ལབ་དགོས་དྲན་པ་བརྗེད་ཚར་འདུག་དངོས་གནས་ཁོ་རང་བརྗེད་འགྲོ་འདུག་ད་ང་། མ་གཞི་འབྲོག་པ་ནི་འཚོ་བ་མ་བྱས་ནས་ལོ་30་40་འགྲོ་བ་རེད། དེ་ནི་བརྗེད་འགྲོ་ར་ད་ཆུང་ཆུང་གོ་ཟེར་ནས། ད་དེ་ཚོ་ལ་ཡོབ་ལབ་དེ་ར། ཨ་ནི་གློ་ལེན་སྨད་ཆ་སྲིབ་ལ་འདུག་ར་ཚང་མ། ཡོད་རེད་ཡོད་རེད། སྟག་ག་ལ་ད་ཅ་ལག་དེ་ག་ད་ང་འདུག་ར། དེ་ཤེས་ད། ཡ་ཡ། ཨ་ནི་སྟག་སྐོར་ལ་དྲིས་ཚར་ཡིན་ར། འདི་རྗེས་ལ་ད་ང་ཚོ་སྟག་རྗེས་ལ་ཨ་ནི་ནོར་རེད་ར། ནོར། ནོར་གྱི་སྐོར་ལ་ཁོ་རང་ལ་བྱས་ར། ཨ་ནི་གཡག་ཡ་ར། ད་ང་ཚོ་བོད་ལ་གཡག་ཡོད་ར། གཡག་ཕོ་ལ་ག་ལབ་ཡོད་རེད། གཡག་ཕོ་ལ་ཙེ་དེ་རེད། གཡག་ཕོ་ལ་གཡག་ལབ་ཡོད་རེད། གཡག་ཕོ་ལ་ཁྱི་ལབ་རེད། ཁྱི། ད་ང་ཚོ་ཕ་ཡུལ་ནས། ཨ་ནི་གཡག་ད་མོ་ཡོད་ར། འོ་འདི་ལ་ག་ལབ་ཡོད་རེད། འབྲི་མོ། འབྲི་མོ། འབྲི་ལབ་ཡོད་ར། ཨ་ནི་གཡག་གི་སྤུ་གུ། གཡག་གི་སྤུ་གུ་ལ་ག་ལབ་དགོས་རེད། བེའུ་ལབ་ཡོད་རེད། བེའུ་ལབ་ཡོད་ད། བེའུ་ལབ་ཡོད་རེད། བེའུ་ལབ་ཡོད་ད། ང་ཚོ་ཕ་ཡུལ་ནས་བེའུ་ལབ་ཡོད་རེད། ཨ་ནི་བེའུ་ཕོ་ལ་ག་ལབ་རེད། བེའུ་ཕོ། བེའུ་ཕོ། ཨ་ནི་གཡག་ད་ཡ་ལོ་གཉིས་པ་ཆགས་ན་ག་ལབ་རེད། ཡ་རེ་ལབ་ཡོད་སོ། ཨོ་ཡ་རེ། ཨ་ནི་གཡག་ལོ་གསུམ་ཆགས་ན་ག་ལབ་རེད། ལོ་གསུམ་ཆགས་ན། ཤེལ་ཡིན་གྱི་རེད། ཤེལ། ཨོ། ཨ་ནི་ཕོ་མོ་དབྱེ་བ་ག་ལབ་རེད། ད་ཤེལ་ཕོ་དང་མོ་ཡོད་ར། ད་ཤེལ་ཕོ་ཤེལ་མོ་རེད། ཤེལ་ཕོ་ཤེལ་མོ། ཨ་ནི་ལོ་བཞི་འཁོར་ན། ལོ་བཞི་འཁོར་ན་ད། ད་དེ་ངས་ཧ་གོ་མ་སོང་། དཀོན་མཆོག་གསུམ་ཧ་གོ། ཨ་ནི་གཡག་ཡོད་ལོ་བཞི་འཁོར་ན་ག་ལབ་ཡོད་འདུག་ལབ་ན་ཐུར་མ་ལབ་ཡོད་ལབ་ཟེར་ར། ཨོ་ཐུར་མ། ང་བརྗེད་འགྲོ་འདུག་ལབ་ས་ངས། ཡ། ཨ་ནི་ཕོ་ལ་གཡག་སྦྲུལ་ལབ་ཡོད་འདུག་ར། གཡག་སྦྲུལ། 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 གཡག་སྦྲུལ་ལབ་ཡོད་ལབ་ཟེར་ར། ཨ་ནི་ཐུར་མ་ལབ་ཡོད་རེད་ལབ་ཟེར། གཡག་ལོ་བཞི་པ་ཆགས་ན། གཡག་སྦྲུལ། གཡག་ལོ་བཞི་པ། ལོ་ལྔ་པ། འདི་རྒྱབ་ལོགས་འདི་རེད། གཡག་སྦྲུལ། གཡག་ཨ་ནི་གཡག་སྦྲུལ་ལ་ས་གཡག་སྦྲུལ། ད་གཡག་གི་སྤུ་ལ་ག་ལབ་ཡི་རེད། རྩིད་པ། རྩིད་པ། ཨ་ནི་གཡག་ལ་འོ་མ་བཞོ་ཡ་ཡོད་རེད། གཡག་ལ་འོ་མ་བཞོ་ཡ་ཡོད་མ། ཡ་ཡ། ཨ་ནི་ག་རེ་ལ་འོ་མ་བཞོ་ཡ་ཡོད་རེད། འབྲི་ལ་འོ་མ་བཞོ་ཡ་ཡོད་རེད། རེད་རེད། ད་དེང་སང་གཞོན་སྐྱེས་མང་ཆེ་ས་གིས་གཡག་ལ་འོ་མ་བཞོ་ཡ་ལ་ནི་འདི་དར་ཁྱབ་ཆེན་པོ་བྱུང་བ་རེད། སྔས་མ་ཡ་ནི་འདི་སྒང་ལ་ནི་ང་ཚོ་འདི་ཟུངས་མ་ཚ་དགོས་རེད་ཆགས་ཡ་ར། རེད། ཡང་འབྲི་འོ་རྩེ་ལ་འོ་མ་བཞོ་ཡ་ཡོད་མ་རེད། ད་འབྲི་སྐམ་མ་ལ་འོ་མ་བཞོ་ཡ་ཡོད་མ་རེད། ད་འབྲི་སྐམ། རེད་རེད་རེད། སྐམ་ཚར་དུས། ཨ་ནི་འདི་འདྲ་སོང་ཙང་གཡག་ལ་འོ་མ་བཞོ་ཡ་ཡོད་མ་རེད། ཚང་མ་ཡོད། ཨ་ནི་འོ་མ་བཞོ་ཡ་འབྲི་ལ་ཡོད་རེད་ར། འབྲི་ལབ་ན་གཡག་ཕི་མེལ་གཡག་ལ་ཡོད་རེད་ར། རེད་རེད་རེད། གཡག་ད་གཡག་མོ། ཕྱི་སྐད་ལ་མ་སོང་ན་ཕི་མེལ་གཡག་མོ་ལ་ལབ་ཡོད་རེད་ར། ཨ་ནི་མར་བཟོ་དུས་ག་རེ་བྱེད་དགོས་རེད། མར་བཟོ་ར། ད་ང་ཚོ་འབྲོག་པ་ལ་མར་བཟོ་དུས་སྐབས་དུ་ག་རེ་བྱེད་དགོས་རེད། མར་བཟོ་དུས་སྐབས་སུ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་དང་པོ་འོ་མ་ཡར་བསྐྱིས་ཚར་བ། འོ་མ་ཡར་བསྐྱིས། བསྐྱིས་ཚར་དུས་སྐབས་སུ་ནི་ད་ཞོ་ཡོད་ར། ཞོ་དེ་ཚེ་འོ་མ་དང་ཞོ་གཉིས་ད་ཁ་ཤས་སླེབས་འདུག་མང་ཉུང་མེད་སླེབས་དགོས་རེད། སླེབས་འདུག་མ་ངས་བོན་ད་དེ་སྐབས་སུ་ནི་དེ་གཉིས་ཚེ་སྤྲད་སྤྲད་རེད། སྤྲད་ཚར་དུས་སྐབས་སུ་ནི་ལྕི་བ་ལ་ནི་ཅིག་ཡོད་རེད། འོ་མ་གཡུག་ས། རེད་རེད་རེད། དེ་ནི་ཕར་བླུགས། བླུགས་ཚར་དུས་སྐབས་སུ་ནི་གཡུག་དགོས་རེད། གཡུག་གཡུག་གཡུག་ཚར་དུས་སྐབས་སུ་ནི་མར་ཁྲིད་ཡོད་ར། མར་ཁྲིད་ཡོང་དུས་དེ་ཧ་ཡང་ནང་ལ་མར་བླུགས་དགོས་རེད། ཧ་ཡང་ནང་མར་བླུགས་ནི་མར་ཆུ་ཆགས་ཡ་ནི་ཡག་པོ་བསྲེ། ནི་མར་ཡར་བཏོན་དགོས་རེད། རེད་རེད་རེད། འོ་འདི་མར་ཆགས་ར། ཨ་ནི་དེ་མར་རེད། མར་བཏོན་ཚར་དུས་སྐབས་སུ་ནི་ད་མི་ན་གཅིག་འདུག་ཆུ་ཅིག་ལྷག་རྒྱུ་དེ། ཆུ་དེ་ལྷག་རྒྱུ་དེ། མིང་ག་ལ་ཡོད་དེ་ལ། ད་ར་རེད། ཨོ་ཀེ། ད་ར་རེད་ལ་ཟེར་ར། ཨ་ནི་ཆུ་དེ་གིས་ག་རེ་བཟོ་དགོས་རེད། ད་ད་ར་དེ་ད་ཨ་ན་ཡིན་ན་ལ་སི་རེད། ལ་སི། དེ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ཆུ་ར་བཟོ་ས་རེད། ཨ་ནི་དེ་ག་འདྲ་བྱས་ནས་ཆུ་ར་བཟོ་དགོས་རེད་དེ། ད་དེ་ག་འདྲ་བྱས་ནས་བཟོ་དགོས་རེད་ཟེར་ན། ཆུ་དེ་ཆུ་ར་ག་འདྲ་ཆགས་དགོས་རེད། ཆུ་ད་དེ་ད་ར་དེ་མེ་ལ་བཙུགས་ཡོད་རེད། མེ་ལ་བཙུགས། ཐང་ཐག་པ་དེ། ཨོ་ཀེ། དེ་ཐག་ས་དེ་ག་སུ་ནི་ཁོ་རང་མི་ན་རྡོག་རྡོག་རེད་འདུག་ར། ཨེ་འདི་ཆུ་ར་རེད། ཆུ་ར་ཆགས་རོགས་ར། རེད། ཨོ་དེ་འདྲ་བྱས་ནས་བཟོ་དགོས་རེད་ལ་ཟེར་ར། དེ་ཆུ་ར་དེ་ཉི་མ་ལ་སྐམ་ཡ་རེད་དེ་ནི། ད་ར་དེ་གས་ནི་ཆུ་ར་བཟོ་དགོས་རེད། ད་ར་གི་ཆུ་ར་བཟོ་དགོས་རེད། ཡ་ཡ། ཨ་ནི། དེ་དོན་ཚ་དེ་ག་སུ་སྔོ་ཁྲོང་ལ་ནི་དེ་ཆུ་ཚ་ར། རེད་རེད་རེད་རེད། ཡ་ཡ། ཨ་ནི་དྲི་བ་གཅིག་ཡང་དགོས་ཡ་ར། གཡག་གི་བཙོག་པ་ལ་ག་ལ་ཡོད་རེད། གཡག་གི་བཙོག་པ་ལ་ཨེ། དང་པོ་ཧ་ཡེ་གཏོང་ཐོག་ལ་སྨྱོ་བ་ལ་ཡོད་རེད། སྨྱོ་བ། ཨོ་ཀེ། ཨ་ནི་སྨྱོ་བ་ལ་དེ་ཡ་ད་སྐམ་པོ་ཆགས་ར། ག་ལ་ཡོད་རེད་མིང་། ཨ་ནི་སྐམ་པོ་ཆགས་ཚེ་ན་མིང་འགྱུར་འགྲོ་རེད། སྐྱོ་བ། སྐྱོ་བ་ལ་ཡོད་ལ་ཟེར་ཡ། སྐྱོ་བ་ལ་ཨ་ནི་ག་རེ་བེད་སྤྱོད་ཡོད་རེད། ད་སྐྱོ་བ་ལ་འབྲོག་པ་གི་མེ་ཤིང་ཡོད་ན་མེད་དུ་སྐྱོ་བ་རེད། འབྲོག་པ་ལ་དེ་ཤིང་སྡོང་དང་དེ་འདྲ་མང་པོ་ཡོད་མ་རེད། སྤང་ཅན་ཅན་ར། དེ་ཡིན་དུས་སྐབས་སུ་ད་ཇ་སྐྱིད་ན་ག་རེ་སྐྱིད་ན་ད་ཁ་ལག་བཟོ་ན་ག་རེ་བྱས་ན་ད་ཤིང་ལ་ཟེར་དུས་ད་ཚང་མ་ཧ་གོ་ར། མེ་ཤིང་། མེ་ཤིང་དེ་སྐྱོ་བ་རེད་ད། སྐྱོ་བ། ཨ་ནི་གཅིག་ག་རེ་ཡོད་རེད་ཟེར་ན། ར་ལུག་ཉིད་དེ་ཐོག་གི་རྩ་ལ་གཅིག་བཀོ་ཡ་ཡོད་རེད། འགྲིག་པ་ལས་ནི། རྡོག་རྡོག་དེ་ག་ཚོད་མཐུག་པོ་དེ་ག་ཚོད་ཡིན་འགྲོ། འོ་དེ་དུ་སྐྱོ་བ་ཉིད་དེ་འབུལ་གི་རེད། མེ་ཤིང་དེ་རེད། དེ་འདྲ་བེད་སྤྱོད་ཡོད་རེད་ད། ད་ང་ཚོ་འབྲོག་པ་ར་ནས་རེད། དེ་འདྲ་སོང་ཙང་། ནོར་ནག་ལ་བེད་སྤྱོད་དེ་འདྲ་ཡོད་རེད་ད། ཡ་ཡ། ད་ང་ཚོ་འབྲོག་པ་ཡིན་དུས་ག་དེ་ནས་ང་ཚོ་ཡང་ང་ཚོ་གི་ཟ་ཡ་གལ་ཆེ་ཤོས་ཅིག་ག་ལ་བྲིས་ཡ་ར། ནི་ཞོ་བཟོ་སྟངས་ག་འདྲ་རེད། ཞོ་བཟོ་སྟངས་ཨེ། ཞོ་བཟོ་སྟངས་དེ་ད་གཅིག་དེ་རེད། དང་པོ་དེ་ནས་འོ་མ་ཡར་བསྐྱིས། བསྐྱིས་ཚར་དུས་སྐབས་སུ་འོ་མ་ཏོག་ཙམ་ཕར་གྲང་བཅུག་དགོས་རེད། ཏོག་ཙམ་དྲོད་མ་རྒྱག་རྒྱུ། དྲོ་ལོ་མོ་ལོ་ལབ་དགོས་ད། དྲོ་ལོ་མོ་ལོ་ཆགས། ནི་དྲོ་ལོ་མོ་ལོ་ཆགས་ཚར་དུས་སྐབས་སུ་ནི་དེའི་ནང་ལ་ཞོ་ཀ་ཡི་ཆུང་ཆུང་ཅིག་འོ་འདིའི་མིང་ལ་ག་ལབ་ཡོད་རེད། རི་མ་ལབ་ཡོད་རེད། རི་མ། རི་མ། འོ་འདི། ཞོ་ཀ་ཡི་ཆུང་ཆུང་ཅིག་འོ་མ་ནང་བླུགས་ཡས་ཅིག་ཡོད་རེད། འོ་འདི་ནང་ལ་ཞོ་བཟོ་ཡས་ཆེད་དུ་ཏིས་ཅིག་འདུག་འོ་འདིའི་མིང་ལ་རི་མ་ལབ་ཡོད་རེད། རི་མ་ལབ་ཡོད་རེད། དེ་རི་མ་དེ་ཕར་རྒྱག་ཡོད་རེད། དེ་རྒྱབ་ཚར་དུས་སྐབས་སུ་ནི་སྙི་བཞག་ཡོད་རེད། ནི་ཀམ་པ་ལི་འདྲ་བོ་དང་ནི་ཡོད་ར་ད། རེད་རེད་རེད་རེད། ཀམ་པ་ལི་ལབ་དགོས་རེད་ག་རེ། རྩེ་མོ། རེད་རེད་རེད། རྩེ་མོ་དེ་བཀབ་ནི་སང་ཉིན་བར་དུ་སྙི་བཞག་ཡོད་ར། སང་ཉིན་ཞོགས་ཀ་ནི་དེ་ལ་ཞོ་ཆགས་ཡོད་ད། རེད་རེད་རེད། རེད་རེད། ཞོ། ཨ་ནི་གཡག་གི་ཀོ་བ་ལ་བེད་སྤྱོད་ག་རེ་ཡོད་རེད། གཡག་ཀོ་བ་ཡོད་ར། ཀོ་བ་ལ། བེད་སྤྱོད་ག་རེ་ཡོད་རེད། གཡག་གི་ཀོ་བ་ལ་བེད་སྤྱོད་དཔེ་ཡོད་རེད། ཀོ་བ་དང་པོ། ཀོ་བ་དང་པོ་བཙལ་ཏེ་གཡག་མ་ད་བསད་ཚར་བ། བསད་ཚར་དུས་སྐབས་སུ་ནི་ཀོ་བ་དེ་གི་ཀོ་ར་ཆུ་ནང་སྦངས། སྤུ་ཕུ་ར་ཕར་བུད་བཅུག་ར། སྤུ་ཕུ་ར་བུད་ཚར་དུས་སྐབས་སུ་ནི། དེ་པགས་པ་མཉེད་དགོས་རེད། ཀོ་བ་མཉེད་དགོས་རེད། ཀོ་བ་མཉེད། ཀོ་བ་མཉེད་ཚར་དུས་སྐབས་སུ་ནི། ཀོ་བ་མཉེད་ཚར་དུས་ག་ལ་ཡིན་རེད། ཀོ་བ་མཉེད་ཚར་དུས་སྐབས་སུ་ནི་ད་དེ་ཀོ་བ་མཉེད་ཚར་ཐོག་ལེགས་རེད་ཡ། ཨ་ནི་ཀོ་བ་མཉེད་ཚར་དུས་སྐབས་སུ་ནི། ད་ང་རང་ཚོ་རྩམ་པ་བླུགས་ས་འདྲ་བོ་ལ་ནི། བཟོ་ཡ། དེ་བཟོ་ཚར་དུས་སྐབས་སུ་དེ་ལ་མིང་སྒྲོ་བ་ལེགས་རེད། ཀོ་བ་གས་ནི་ང་ཚོ་ལྷམ་གོག་པའི་ ལྷམ་གོག་བཟོ་རེད། ལྷམ་གོག་ཚར་རེ་བཟོ་ར། ད་ཚར་རེ་མ་རེད། ལྷམ་གོག་འོག་ལ་རྡོ་ཡ་འདུག་པ། ལྷམ་གོག་འོག་ལ་བྱས་ཡོད་དེ་ཀོ་བ་བཟོ་རེད་ཀོ་བ་གས། གཡག་ཀོ་བ་གས་ང་ཚོ་འདི་གཡག་པགས་པ་ཡོད་ར་ད། འོ་འདི་གས་ང་ཚོ་གོན་བཟོ་མ་རེད། གཡག་པགས་པ་གས་གོན་བཟོ་མ་རེད། ཨ་ལེ། ཚ་རུ། ཚ་རུ། གཡག་པགས་པ་གི་གོ་བཟོ་མ་རེད་གོན། ཡ་ཡ། ཨོ་ཁེ་ད་ང་ཚོ། ཡ་ཡ་ནི་གཡག་གི་སྤུ་ག་རེ་བཟོ་གི་ཡོད་རེད། གཡག་གི་སྤུ་ཡི་ག་རེ་བཟོ་གི་རེད། ཨ་ལེ་གཡག་གི་རྩིད་པ་གི་ཨེ། གཡག་རྩིད་པ་གི་ད་གཡག་རྩིད་པ་གི་ངེད་ཀྱི་ད་ཁོ་རང་ནང་ལ་ག་ལ་བ་རེད། ཨ་ན་ཁ་ཤས་ཀྱི་སྦྲ་ནག་ལས་ཀྱི་འདུག་ཁ་ཤས་ཀྱི་སྦ་ལས་ཀྱི་འདུག་སྦ། ཨོ་ནི། གཡག་རྩིད་པ་གི་ནི་སྦ་བཟོ་ལོ་རེད། བོད་ལ་གུར་ནག་པོ་ཅིག་ད་འོ་འདི་གཡག་གི་རྩིད་པ་གི་བཟོ་བ་རེད་སྤུ་གི་ཡ། ནི་གཡག་རྩིད་པ་གི་ད་ང་གི་འགྲེལ་བཤད་རྒྱག་གོ་ལོ། རེད་རེད། གཡག་རྩིད་པ་གི་ནི་ཐག་པ་ཀོ་ཐག་པ་བཟོ་ཆོག་རེད། ཐག་པ་བཟོ་ཆོག་གི་རེད། ཨ་ནི་སྦ་བཟོ་ཆོག་གི་རེད། ཨ་ནི་རྗེ་ཡོད་རྗེ། རྗེ་ཨོ། རྗེ་ལ་ནི་ད་ང་རང་ཚོ་བོ་རེ་བོ་རེ་ལ་ཡོད། བོ་རེ་བོ་རེ། ད་དེ་ལ་ང་ཚོ་ཕ་ཡུལ་ནི་རྗེ་ལ་ཡོད་ར། རེད་རེད་རེད། རྗེ་བཟོ་ལོ་རེད། ཨ་ནི་ད་ག་རེ་ཡིན་ན་བཟོ་ལོ་རེད་ཁོ། ཨ་ནི་རྩིད་པ་གི་ཐག་ཐག་ནས་ཨ་ནི། ཐག་ཐག་ནས་ཨ་ནི་རྗེ་བཟོ་ལོ་རེད། རེད་རེད་རེད། བཟོ་ལོ་རེད། ཨ་མོ་ད་རྩིད་པ་ལ་ཡང་ཡོད་རེད་ད། ཨ་ནི་འཚོ་བ་སྐྱེལ་ཡོད་ར་ངས་མ་ང་ཚོ་འབྲོག་པ་ཡ། ཡ་ཡ་ཨ་ནི་ཁོ་རང་དྲི་བ་ཧང་སང་ཡག་པོ་གས་འདུག་ར། ཏིས་ཏིས་ནོར་གི་འདུག་ར། གས་ཡོད་མ་ར་ར། ཏིས་ཏིས་ནོར་རུ་འདུག་ང་བརྗེད་རུ་འདུག་ཕ་ཡུལ་ནས་སླེབས་ནས་ལོ་མང་པོ་ཆགས་ར་ར། ཡ་ཡ་ད་ནོར་གི་སྐོར་ལ་དྲིས་ཚར་ཡ་ར། ད་ང་ཚོ་ལུག་སྒང་ལ་དྲིས་ཡ་ར། ཨ་ནི་ལུག་ཕོ་ལ་ག་ལ་ཡི་རེད། ལུག་ཕོ་ལ་ཨེ། ཁེ་བ་ལ་ཡི་རེད། མ་རེད་མ་རེད། ལུག་ཕོ་ལ་ཤབ་ཟན་ལ་ཡི་རེད། ཏེ་ཙི་གོ། དེ་ཅེས་མ་ཤེས། ལུག་ཕོ་ལ་ག་རེ། ལུག་ཕོ་ལ་ཤབ་ཟན། ཤབ་ཟན་ཡ་འགྲིག་ཨ་ནི་ལུག་མོ་ལ། ལུག་མོ་ལ་མ་མོ། ཨོ་འགྲིག་ལུག་གི་སྤུ་གུ་ལ། ལུ། ལུ་གུ། ལུག་ལོ་གཅིག་ཆགས་ན་ག་ལ་ཡི་རེད། ལུག་ལོ་གཅིག་ཆགས་ན་ནི་ལུ་གུ། ལུག་ལོ་གཅིག་ཆགས་ན། ད་དེ་ངས་ཧ་གོ་མ་སོང་། ཧ་མ་གོ་ན་ལོ་གཅིག་ཆགས་ན་ལ་ག་ལ་ཡི་ལ། ཨོ། ལུག་ལོ་གཅིག་ཆགས་ན་ལ་ག་ལ་ཡི་ལ། ང་ལྐུགས་པ་ཞུ་དུ་བཅུག་རོགས། དེ་ལ་ག་དེ་ཤེས་ཡོད་མ་ཐུབ། ངས་ལ་ག་ལ་ག་ལ་ག་ལ་ནི་སྔོན་མ་ལ་དེ་ཡོད་རེད། ལོ་གཉིས་ཆགས་ན། དྲན་མ་ཐུབ་ར། ལོ་གཉིས་ཆགས་ན་ག་ལ་ཡི་རེད། ལོ་གཉིས་ཆགས་ན། ནི་ལ་ག་གཉིས་པ་ཡིན་གྱི་རེད། མ་རེད། ལོ་གཉིས་ཆགས་ན་ཐོང་ངེ། ཐོང་ངེ་ཐོང་ངེ། ལོ་གཉིས་ཆགས་ན་ཐོང་ངེ་ལ་ཡི་ར། ཐོང་ངེ། ནི་ལུག་ལོ་གསུམ་ཆགས་ན། གཉིས་པ། གཉིས་པ་འོ་འདི་དང་པོ་ནི། ལོ་བཞི་པ་ཆགས་ན། དྲུག་པ། དྲུག་པ་འོ། ནི་ལོ་ལྔ་པ། ནི་ལོ་ལྔ་པ་ལ་ནི། ལྔ་པ་ནི་ནི། ནི་ལྕེབ་གཅིག་དེ་ར་ཅོ། ཨ་ལེ་འོ། ལྕེབ་གཅིག་ལྕེབ་གཉིས་ལྕེབ་གསུམ་ཟེར་ནས་འགྲོ་གི་རེད་ལ། ར་ཅོ་ལ་འགྲོ་གི་རེད། ཚང་མ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ད་དེ་ང་ཚོ་བོད་ཀྱི་ཡོད་ན་མེད་ན་རེད། ད་དེ་ཚོ་སེམས་ཅན་དེ་ཚོ་ར། དེ་ཚོ་མིང་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། ནི་ར་ཅོ་ལྕེབ་ལ་ནི་ད་ན་ཚིག་དོན་རེད་ཁོ་རང་། ཚིག་གཅིག་གཉིས་གཉིས་གསུམ་གསུམ། འདི་རེད་ནི། ལོ་ལྔ་དྲུག་བདུན་བརྒྱད་ལ་ཡང་གྲངས་ཀ་བརྩི་ཡ་རེད། དེ་ནི་ང་ལུག་ནང་ནི་ང་ནོར་སོང་ད་ཅིག་སོང་ཨ། གཉིས་ནོར་སོང་རེད། ལ་ག་དང་ཐོང་ངེ་ནོར་སོང་། ཨ་ནི་ད་ལུག་གི་སྤུ་ལ་ག་ལ་ཡི་རེད། བལ། བལ། ཨོ་ཁེ། ལུག་གི་ཨ་ནི་པགས་པ་བེད་སྤྱོད་ག་རེ་བྱེད་ཀྱི་རེད། ད་ལུག་པགས་པ་བེད་སྤྱོད་ཡོད་རེད་ཡང་། ལུག་པགས་པ་བེད་སྤྱོད་ག་རེ་ཡོད་ལ་ད། བེད་སྤྱོད་ག་རེ་ཡོད་རེད་ཟེར་ན་ད་ལུག་པགས་པ་གི་པགས་པ་མཉེད་ར། པགས་པ་དེ་ཕར་མཉེད་ས་དེ་ག་ཟེར་ནི་པགས་རྩག་ཡོད། པགས་རྩག་ཨོ་བལ་ལ། དགུན་ཁ་གོན་ཡ། པགས་རྩག་བཟོ་ས་ཁོ་རེད། ཨ་ནི་པགས་རོ་ལ་ནི་གོས་ཐུང་ཅིག་བཟོ་ཡ་ཡོད་རེད། པགས་རོ་ལ་ནི་གོས་ཐུང་ཅིག་བཟོ་ཡ་ཡོད་རེད། འབྲོག་པ་དེ་ཚོ་གོན་རེད། དབྱར་ཁ་ཡིན་ན། ཕུ་ནང་ལོག་ནས་གོན་གྱི་རེད། ཕུ་ནང་ལོག་ནས་གོན་ས་དེ་ག་སུ་ག་རེ་ཟེར་ན། ཆར་པ་རྒྱག་འོང་དེ་ག་སུ་ཆུ་དེ་སྤུ་ར་སྤུ་ཁ་ནས་མར་འགྲིལ་འགྲོ་གི་རེད། རེད་རེད་རེད། ཨ་ནི་དགུན་ཁ་ནང་ལོགས་ལ་ཕར་བཏོན་གྱི་རེད། ཨ་ནི་སྤུ་དེ། ཨ་ནི་གྲང་གི་མ་རེད། དྲོ་ཏིག་ཏིག་ཡོད་རེད་ད། ལས་རྩག་པ་དང་ཚང་མ་བཟོས་ཡོད་ལ་ཟེར། ཨ་ནི་ལུག་གི་ལུ་གུ་གི་པགས་པ་གི་ག་རེ་བཟོ་རེད། ལུག་གི་སྤུ་གི་ཡ་ད་ལུ་གུ་ལས་ད་འོ་འདི་གི་ཚར་པགས་པ་གི་ཨེ། དེ་མིང་ལ་ག་རེ་བཟོ་རེད། མིང་ལ་ཚ་ལེ་རེད་ལེ་རེད། ཚ་རེ་བཟོ་རེད། ཚ་ཚ་བཟོ་རེད་ལ་ཟེར། དེ་མིང་ལ་ཚ་རེ་རེད། ཚ་རེ་ཨ། ལུག་གི་སྤུ་ལུག་གི་སྤུ་གི་སྤུ་པགས་པ་མིང་ལ་ཚ་རེ་ལབ་ཀྱི་རེད་ལ་ཟེར། ནི་ཚ་རེ་དེ་གི་ག་རེ་བཟོ་གི་རེད་ཟེར་ན་ཨ་ནི་ཚ་ཚ་ཚ་ཡ། ནི་ད་ ཁོ་པོ་ཡག་ཤོས་ར་ད་འཇམ་པོ། དེ་ཡིན་དུས་དེ་ཚ་ཚ་མོ་ཟ་སྤྲོད་དཔེ་ཡག་གི་ཅིག་ཅ་ལག་ཚ་ཚ་ཚ་ཤ། དེ་ཚོ་བཟོ་གི་རེད། ཨོ་ཁེ། ད་འགྲིག་སི་ར། ཨ་ནི་ལགས་དྲི་བ་ཁ་ཤས་ཤིག་འདུག་ར། ལུག་གི་སྤུ་ལ་ག་ལེ། སྤུ་རྩེ། ལུག་གི་སྤུ་ལ་ལ་ཡིན་ད། ལུག་ལ་མིན་ད། ལུག་གི་སྤུ་ལ། བལ། ལུག་གི་སྤུ་ལ་བལ། ལུ་གུ་གི་སྤུ་ལ། ལུག་གི་སྤུ་གི་སྤུ་ལ་ལ་བར་ད། དེ་ལུག་གི་སྤུ་ལ་དེ་ག་ལ་སི་དེ། ད་ལབ། སྤུ་རྩེ། གཡུ་ནུ། གཡུ་ནུ། ཨོ་གཡུ་ནུ་གཡུ་ནུ། གཡུ་ནུ་ལ་ཡི་རེད་ལ། གཡུ་ནུ་གཡུ་ནུ། གཡུ་ནུ་རེད་གཡུ་ནུ། གཡུ་ནུ་ལ་ཡི་རེད་ལ་སི་ར། ལགས་དྲི་བ་གཉིས་གཅིག་པོ་ཡོད་ར། ཨ་ནི་ད་ང་ཚོ་ད་ལུག་གི་ལུག་ཚང་མ་ན་ཉེ་ལུག་གི་པ་ལ་བྱོས་ར། ད་ལུག་པ་ལ་བྱོས་ར། ཕུ་སུ་ཉེ་བྱོས་ར། འོ་འདིའི་མིང་ག་ལ་ཡི་རེད། འདིའི་མིང་ལ་ཐུག་རེ་ལ་ཡི་རེད། ཐུག་རེ། ཨ་ནི་སྤུ་གུ་ཆུང་ཆུང་ག་དུས་ནས་སྤུ་གུ་བཟོ་མ་བཅོས་བྱས་ནས་ཁོང་ཚོ་སྤུ་གུ་བཟོ་ཡ་མེད་རྒྱུ་བཟོ་ཞིག་ད། ལུག་ཨོ་པ་རེ་ཤན་བྱེད་རེད། ཨོ་པ་རེ་ཤན་བྱེད་བྱ་རྒྱུ་ལུག་དེ་ལ་ག་ལ་ཡི་རེད། ལུག་ཕོ་དེ་ལ། དེ་ལ་རྩེ་དེ་ལ་ཡི་རེད། ཞབས་གཟན་ལ་ཡི་རེད་ང་ཚོ་གི། ཞབས་གཟན། ང་ཚོ་ཕ་ཡུལ་ནི་ཞབས་གཟན་ལ་ཡི་རེད་ར། ཕལ་བ་ལ་ཡི་ད། ནི་མངའ་རིས་དེ་ཚོ་གི་ཁེ་བ་ལ་ཡི་རེད། ཁེ་བ། ཁེ་བ་ལ་ཡི་རེད། ད་ང་ཚོ་ད་ལྟ་ལུག་ཆུང་ཆུང་ག་དུས་ནས་ཁོང་ཚོ་སྤུ་གུ་བཅད་མི་རྒྱུ་འདི་རྩ་བཅད་དང་འདི་བཅད་བྱས་ར། ནི་འདི་ཚང་མ་སྤུ་གུ་བཅད་མི་རྒྱུ་ཕོ་ལུག་ཕོ་དེ་ར་ཁེ་བ་ལ་ཡི་ར། ཟ་ལེན་བྱས་ར། ཨ་ནི་ལུག་སྤུ་བཅད་རྒྱུ་ལུག་གཅིག་གཉིས་མ་གཏོགས་ཉར་གི་མ་ར། ལུག་100ཡོད་ན་དེ་ནང་ལ་ཐུག་རེ་གཉིས་ཙམ་བཟོ་མ། ཨོ་ཐུག་རེ་གཉིས་མ་གཏོགས་ཡོད་མ། དེ་ཚོ་ཡང་མ་འོངས་པ་ལ་ཡང་ལུག་འཕེལ་དགོས་ར། འཕེལ་སྤུ་གུ་བཟོ་ཉེ་ཡང་པ་ལ་དེ་ཚོ་ལ་ཐུག་རེ་ལ་ཡི་རེད། ཨ་ནི་པ་ལ་བཟོ་མ་སྤང་ཐུག་གཉིས་དེ་ཚོ་ཚང་མ་ལ་ཁེ་བ་ལ་ཡི་རེད། ལྟོས། མངའ་རིས་ཕྱོགས་ནས་ཡང་ཁེ་བ་ལ་ཡི་འདུག་ངེད་ཀྱི་ཕ་ཡུལ་ནི་ཞབས་གཟན་ལ་ཡི་རེད། ཞབས་གཟན་ལ་ཡི་རེད་ལ། ཨོ་ཁེ། ཨ་ནི་དྲི་བ་ཚང་མ་བཀོད་ཚར་ཡ་ར། ད་འདི་ང་ཚོ་བོད་ཀྱི་འབྲོག་པ་གི་ད་ཡོད་ན་མེད་ན་ཡོད་ར་ད། ཁ་ལོ་ད། ད་ཅིག་དེ་ར་རྟ་ནོར་ལུག་གསུམ་གྱི་འཚོ་བ་བྱེད་མཁན་གྱི་ད་དེ་ཏོག་ཙམ་ཤེས་དགོས་ར། ང་ཚོ་ད་གཞོན་སྐྱེས་འདི་ཚོ་གིས་འདི་ཚོ་མིང་དང་འདི་ཚོ་སྐོར་ལ་ཞེ་དྲག་ཤེས་ཀྱི་ཡོད་མ་ར། འདི་ཚོ་ཤེས་ཡ་ཆེད་དུ་ཨ་ནི་ང་ཚོ་དེ་རིང་འདི་ག་ལ་ནི་ཚེ་རིང་ཁོ་རང་ལ་དྲི་བ་བཀོད་ཡ་ར། ཁོ་རང་འབྲོག་པ་འབྲོག་ཕྲུག་ཅིག་ར། དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ལན་ཧང་སང་ཡག་པོ་རྒྱག་སོང་ར། ཏོག་ཙམ་ཏོག་ཙམ་ནོར་སོང་། ནོར་སོང་། འདི་ག་ཅིག་ནོར་སོང་ལ་ལོ་མང་པོ་ཁོ་རང་ ལོ་40ཟེར་ད། 30། 38 39། ཨ་འདི་རེད་ཚར་རེད་གོ་སོང་ནི་རྗེས་ད། རྗེས་ར་ནི་འདི་འདྲ་སོང་ཙང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ། རེད་རེད་རེད། ཨ་ནི་ད་ལྟ་འདི་གི་བི་ཌིའོ་འདི་གི་ཨ་ནི་ཁ་ཤས་ལ་ཡང་ཕན་ཐོགས་སྲིད་ཀྱི་ར། ག་རེ་ཟེར་ན། འབྲོག་པ་ལ་ནི་ཧ་གོ་ར་ད། ཨི་མེ་ཇིན་ཚང་མ་ཧ་གོ་ར། ཡིན་ན་ཡང་འདི་ག་ལ་ལུག་གི་མིང་དང་ད་དེ་ཚོ་ཡོད་ར། ད་ལོ་ད་དེ་ཚོ་ཧ་མ་གོ་མཁན་མང་པོ་དཔེ་ཡོད་ར། དེ་ཚོ་རེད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 ། ཕན་ཅིག་ཐོགས་ན་བསམ་ནས་ང་ཚོ་ འདི་ཕན་མ་ཐོགས་ན་གནོད་ནི་ནི་ཅིག་མ་ར། ད་ནི་ཅིག་མ་རེད་དེ། བོད་ཀྱི་འབྲོག་པ་གི་སྐོར་གྱི་དྲི་བ་དྲིས་ལན་རྐྱང་རྐྱང་ར། འདི་ག་རེ་ཟེར་ན། སོ་སོ་གི་ལབ་མ་ཐུབ་ན་ངོ་ཚ་དགོས་གལ་དགོས་ཀྱི་ཡོད་མ་རེད་ད། རེད་རེད་རེད། ག་རེ་ཟེར་ན་ང་ཚོ་བོད་པ་བོད་པ་ལྟ་བསྡད་ཡོད་ར། བོད་པ་བོད་པ་ལྟ་བསྡད་དུས་སྐབས་སུ་ནི་དེ་ག་སློབ་སྦྱོང་རེད་འགྲོ་ར། སློབ་སྦྱོང་རེད་ཟེར་དུས་སྐབས་སུ་ང་རང་ཚོ་བོད་པ་བོད་པ་གི་ལྟ་བསྡད་དུས་སྐབས་སུ། ནི་བོད་སྐད་དེ་སོ་སོ་གི་སློབ་སྦྱོང་བྱས་བསྡད་དུས་སྐབས་སུ་ངོ་ཚ་དགོས་ཡོད་མ་རེད་ད། རྩ་བ་ཉིད་ནས་ངོ་ཚ་དགོས་ཡོད་མ། འོ་འདི་རེད་ར། ཨ་ནི་ཚང་མ་ལ་ཨ་ནི་བི་ཌིའོ་འདི་གི་ཕན་ཐོགས་ཡོད་ཀྱི་རེ་བ་ཡོད་ར། ཨ་ནི་སོ་སོ་ད་བོད་པ་ཅིག་ཡིན་ཟེར་དུས་སྐབས་སུ། ཨ་ནི་སོ་སོ་གི་རིག་གཞུང་དེ་སྲུང་སྐྱོབ་བྱེད་དཔེ་གལ་ཆེན་པོ་ར། སོང་ཙང་འདི་འདྲའི་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ར། རེད་རེད་རེད། ཡ་ཡ། ཏི་ཏི་ས་གོ་ན་བི་ཌིའོ་ར། ད་དེ་ནང་བཞིན་ཇོ་རིན་པོ་ད་ཅི་ང་ཚོ་ཙི་ནི་གོ་བ་དེ་སྐད་ཆ་བཤད་རྒྱུ་ནང་བཞིན་ད་ཁོང་ཚོ་གི་ཚིག་བཞི་ལྔ་ལྔ་དྲུག་བློ་ལ་སིམ་སོང་ན་ཚར་ར། ཕན་ཐོགས་འགྲོ་གི་རེད། ཕན་ཐོགས་དེ་ར། ཡ་ཡ། ཨ་ནི་བརྙན་ཐུང་དེ་ད་རིང་པོ་ཆགས་འགྲོ། ང་རང་ཚོ་བོད་ཀྱི་རིག་གཞུང་དེ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དགོས་ལབ་དེ་ཡོད་ར། དེ་ཡིན་དུས་སྐབས་སུ་ད་དེ་སྲིད་ཇུས་དེ་འདྲ་བ་ཏིས་ཏིས་ཨ་ནི་ཤེས་ན་ཡག་པོ་འདུག་ར་དངོས་གནས། ཨོ་དེ་འདྲ་འདྲ་བ་ཏིས། དྲི་བ་དེ་འདྲ་འདྲ་བ་གང་ལ་བཀོད་རེ་ཟེར་ར་ཡག་པོ་འདུག་ར། བི་ཌིའོ་དེ་མི་གཞན་པ་ལ་ཕན་ཐོགས་རོགས་ར། རེད་རེད། མི་ལ་ཕན་ཐོགས་རོགས་ར། ཨ་ནི་འདི་གང་ལ་བི་ཌིའོ་དྲི་བ་བཀོད་རེ་ཟེར་ན་ཡག་པོ་འདྲ་བ་མཐོང་སོང་ང་ཡ། ཡ་ཡ། ཨ་ནི་བརྙན་ཐུང་འདི་རིང་པོ་ཆགས་འགྲོ་དེ་ནི་འདི་བ་རང་མཚམས་བཞག་ཡ་ར། རེད་རེད་རེད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་ང་ཚོ་གཉིས་ཀོན་ཊི་ནིའུ་བི་ཌིའོ་ལ་ཡིན་ར། རེད་རེད་རེད། ཡ་ཡ། ཌེ་ལི་བི་ལོག་ཚེ་རིང་། ཡ་ཚེ་རིང་ཡིན་ད་དེ་རིང་ཡ་ཉིན། ནི་གཞུག་མ་ཉིན་ཐོ་རུ་མཇལ་འོང་གོ་དེ་ནི་ཡང་། ཚེ་རིང་བཱའི་བཱའི་ལགས་པ། ཨོ་ཡ་ནི་ཚེ་རིང་ལོ་བརྒྱ་བཱའི་བཱའི།